Good morning, guys. ད་ང་ནང་ལས་སོ་དེ་རིང་། We are back to our home. ད་དེ་རིང་ང་ཚོ་ག་བྱས་ན་ན། ཨ་མ་ཞིང་ནང་ལ་སི་པན་ག་ཅིག་ག་ལ་ད་རྩ་བ་དེ་བརྐོ་ཡ་རོགས་པ་དགོས་འདུག་ལ་ས། ཨ་ནི་ང་ནང་མི་ཚང་མ་ནང་ལ་སླེབས་ཡོད་ད། We are back home. Today we are gonna help our mom in the field. We are gonna take out the roots of chili plants, the unwanted chili plants that is left in the field. We're gonna pluck them out. ནང་ལས་སོ། ཡ། ཁ་ཅིག་པའི་དོ་ལབ་ཤི། ཝིན་ཊར་གྱི་ཡིན་ཡ་ས། ཝིན་ཊར་གྱི་ས་ད་ན་བ་ན་སུ་ནམ་ཟླ་དང་པོ་གཉིས་པ་གི་ན་མ་རེད་ཨ་ལོ། དང་པོ་གཉིས་པ་གི་ཡ། ད་ན་ད་རིང་ཨེ་མ། ཁམ་པེ་རོ། ཧ། དེ། ཚོ་བ་ག་རེ་འདུག་ཤི་ན་ལབ་འདུག་ད། ཚོ་ཡ། ལག་འདུག་དེ། ལག་འདུག་ཡ། པེ་ཤ་ལབ་ནི་ཡ་དེ། པེ་ཤ་ཐ་ནི་འོང་དེ་ག་ཤི། ཡ་ཨ་གུ། ལག་འདུག་ག་མི་འདུག་ཅི། མི་འདུག་ཡ། དེ་འདི་ཆེ་པེ་ཤ་མ་ལབ་ལབ་ནི་མེད་མོ། ལབ་འདུག་ག་ཨི་ཤ་ར་ག་ཡ། Life is full of experience. ཨ་ནེ་བི་ལ་དེ་ན་བ་ཨི་ཁོ་གི་བུམ་ཇ་ཅི་ཅི་དུ་ཨ་ནེ་བི་ཐོང་སི་ཤི་ནི་ལ། ཇ་ར་ཇ་ནི་དི་གི་ན་ས་ད་དོ་ད་ཅི་ཁ་དེ་གོ་བེ་ན། ལ་བི་རུ་ན་མི་ས་མི་ཇ་ཅི་ཅི་ན་བི་འདུ་ལ་ན་སི་ལ། ལ་པོར་ཆུ་དེ་ནི་མེ་ཤིན་ཏེམ་དི་མེ་ད་མི་བོ་ར་ཏ་ཤ་ན། ན། ཇིན་དམ་དེ་ཐུ་ན་མི་ས་མི་ག་དི་མེ་ལ་ན། སོ་རི། ཆིམ་ན་ཡི་ཨ་ལུ་ཏུ་སུ་ག་ར་འཛོམས། མོ་རེ་ཡི་ཆར་ཆམ་དོ་ཏོ་དེ། ལའིཀ་ཅི་དོ། ཇི་ལེ་ཁ་ལེ་ཇི་ལེ། དིན་ཆེན། དིན་ཆེན་ཨ་ཡི་ཏུ་སུ་ན་ཀོ། སི་མི་ནི་ཨ་ནི་བེ་ཨིན་མེ་མ་རེ། ཁོ་ནམ་པ་མི་དི། ཨ་ནི་བེ་ཨིན་ལ། མ་བྱུང་མ་བྱུང་། ཨེ་མ་བེའུ་ད་ཨ་ཏ་ར་ལ་ཤུབ་ཀྱི་ངོ་བེ་ལ་ལི་ཀ་ཤུབ་སོ་ཅི་ཨེ་མ་ར་ཏོ་དེ་ན་མི་ས་མི་ས་ཏ་བེན་ནི་ལབ་ཀྱི་བེའུ་ཅིན་ལབ་གོ་མ་མ་ཐི་ནི་ཉེན་ཁ་འདུག་ལ། ཨ་ཅོ་ག་ཅི་བེ་དོ། ཙ་ག་ཅི་གི་དོ་ལོ་བ་དོ་ལ། ནོ་རུ་ཆི་ནི་ལོ་ནམ་རྒྱུན་གྱི་ནོ་གི་ཙ། ད་ནི་ནམ་རྒྱུན་ཙ་དུས་མི་བཏ་ནེ་བེ་བ་གོ་བེ་ལན། ཤིང་གི་སུ་ཀ་ལེ་པ་ཙ་ཀེ་མི་དུས་སུ། དེ་ཨེ་མ་ར་ཏོ་ཨིན། དེ་ང་ཅི་གི་ས་མ་ར་ཨེ་མ་སུ་གེ་ར་ཙོང་བེ། དེ་ད་རི་ཨ་ནི་ཀམ་བེ་དེ་ང་ཅི་གི་བེ་བེ། ང་ཅི་གི་ཀོ་ཏང་བེ། དེ་ཝིན་ཊར་ན་ང་ཅི་གི་མེ་ཏང་ཨིན། དེ་ཨ་ནི་སག་དེ་ཇ་ན་ཝ་རི་ར་ཨན་ཚུ་ན་བོམ་ཇོ་བེ་དེ་ང་ཅི་གི་བ་ཟར་ན་བ་བེ་ཙོང་། དེ་ཨ་ནི་ཙོང་ཤམ་ཤིན་ན་ལེ་ང་ཅི་གི་པའུ་ཊི་ལར་གི་ཞིང་མུ་བེ་དེ་རིང་སྐྱེ་བ་ཙོང་། ལག་ཆོས་ལག་ཆོས། ཇ་འཐུང་གོ་བེ་ད། ཇ་འཐུང་གོ་བེ་ལག་ཆུ་བེ། ཡ་ཡ་ཡ། སོ་སི་ནེ་ཤི་ཤོང་པ་དེ། ཧའི་ཇིན་འདི་ནམ་སི་བའི་གེ་ཆེ་ཏོ་ཏོ་ཡིན་ལ་དེ་དེ་ཏོ་ལང་ལེབ་མི་རུ་ལབ་ཏི་ཆུ་ན་ཆུ་གོ་སི་ཤི་མི་ལ་དེ་ཁ་ལེ་ཕ་ཡོ་ཅི། ལབ་ཆུ་ཤ། ཅེ། མཉམ་རོ་ཚུ་ཊྲབ། ད་བས་ང་ཅི་ངེས་སོ་བས་ད་བས་ཇ་འཐུང་ནི་མ་རེད། ཨ་ར་བང་ཅང་རོ་བི་སོ་བི་ཁོ་ཁོ་ལེ་ཁོ་ཁོ་ཁོ་ལེ་ཁོ། རི་ཤིན་པུ་ལ། ཡ་ཡ་ཏི་ཤེ། ང་ཅི་གི་དུ་བི་ལུ་སི་དང་པུ་གི་ལུ་སི་བེན། ཆེམ་ཟ་སི་ཐོབ། ཅ་ཏོ་ཟ་སི་གི་ཐ་ལི་སི་མེན་པ་ད་པ་ས་ནི་བེ་མ་རེ། ན་ལ་ཕ་སི་པ་དེ་བེ་ན་ང་ཅི་གི་ལུ་སི་ཨ་ནི་བེ་ཏང་དོ་མ་རེ་སི་ཤུ་ནི་ལ། དུང་ཅིག་མ་ཟ་ང་གོ། ཨམ་ཁོ་རེ་ན་ཏ་མེ་ཆུ་ཚོ་ག་ར་ག་ཤི་ག་ཝའི། ཡ་ནེ་ནུ་ང་སི་ཡོ་ཡང་། ཀོབ་ཀའོ་སོར་ཀ་བ་ཙ། ཨན་ཊི་དེ་སོར་ཀ་བ་ཙ་སེ་མེ་ག་ཅི་མོ་དོན་དག་སོར་ཀ་བ་ཙ་སེ་མེ་དེ་ཧེ་མ་ཧེ་མ་གི་ལོ་ཨ་ནི་ཡེ་ལོ་ཨ་ནི། པུ་ར་ཛ་ཛ་སེ་ལབ་ཀོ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 བ་སེ་ལབ་ཤི་ལོ། དེ་སོར་ཀ་བ་ཙ་སེ་མེ་སོ་སོ་ན་ལོ་ཨ་ནི་པང་གི་ཨ་ནི་ཆུང་ཀུ་ཆུང་ཀུ་ཨ་ལོ་དུ་མེ་ན་ཨ་ནི་ལབ་མེ་ལོ། ཨོ་ཨ་ནི་འདྲ་པོ་དེ་ང་ཅི་ཤེས་ར་མ་ཤེས་དེ། ད་རེ་ན་ཀྲོ། ཨ་ཅུ་ཏི་མི་ཡ། ཅི་ཀ་གི་བུམ་ཇ་རིམ་ཇི་ས་ནི་བིན་ཤི་ལ། ཨ་བ་དེ་བོ་ཤི་བོ་འདྲ་ཛ་ཇ་བོ་ན་མེ། ལེགས་ཅི་ཉི་མ་དེ་འགྲོ་ད་མ། བག་རང་སོ་ཀོ། ཡ་ད་རེ་ན་ཀྲོ་བྱུང་ཡ་ཤེ། ད་ཀྲོ་བྱུང་ད་བྱུང་མ་ཀྲོ་བྱུང་ མ་འདུག་ག་ལ་ད་རེ་འུ་མ་འདུག་ག་ལ། ད་ལྟ་དེ་དེ་འུ་མ་འདུག་དེ་ཨ་ནི་ཆང་དེ་འཐུང་བེ་ག་ལེ་བེན། འུ་ཧིང་ཀེ་ར་མི་འདུག་ནི་མེད། ཡིན་ན། ད་རུ་ད་མ་བོ་ཊོལ་ལྔ་དྲུག་དེ་ཅི་བོང་གོ་ནི་མེད་མ་རེ་ཨ་ནི་བེན་དེ། ད་སྐད་ཅི་ར་ཕུལ་གེ་མེད། ལ་བཀའ་དྲིན་ཆེ་སུ་ཞུ་ནི། ཞུ་གོ་བས་ད་ཡ་ཞབས་བྲོ་ཅི་སྤྲོ་ཡོད་ག་ལ། ཞབས་བྲོ་ཅི་ཐོན་ཤི་ཡ། ད་རི་ཨ་ར་ཅི་ཐོ་ཡིན་ཐོ་ཡིན་ར་ཞབས་བྲོ་ཐོན་ཏོང་ཏོ་ཅི་ཐོན་ཤི་ཡ། བུམ་ཆུ་རྩ་གིན་པའི་གཞས་མ་རེད་ལ། ཁྱེད་ལོ་ཆ་བའི་ངའི་སེམས། གང་གི་སྐོར་ལུ་བསྟན་བྱུང་དང་། བ་ཡང་མི་ཤེས་པའི་ཚེ། ཤེས་པས་ཤེས་པས་ཨམ་སྤྲོ་བྱུང་ཡིན་མེད། བཀའ་དྲིན་ཆེ་ལ། ཨེ་མ་རང་གི་བདེ་བ་བཅོས་སོམ་ལ་དེའུ་ལ་བཅོས་སོམ། ལེ་པེ་ཀོ། པོལ་ཀན་ཅི་ཏིམ་པལ་གོ་ནེ་ག་ལ་གོ་ན། ཡོ་ཅིང་ཀོ་ཀེས་ཀོ་སི་ཊའིལ་ལོ། ཡོ་ཡེ་ཏེ་ཨོ། ཁུ་ཤི་སོ་བ་ན་ཡ་རག་ཤི་ཆོང་མ་རག་གི། རག་ཤི་པ་ཡོ་པོ་ནི་ཧེ་པི་ཧེ་པི་ཡོ་ལ། མོ་ལ་འགྲོ་དགོས་བྱས་འགྲོ་དགོས། ཡ། ཚེ་རིང་མེ་ཏོག་ནན་ལྗང་ཁ་མང་གི་འབུམ་གཅིག་གི་ན་བསམ་ཏའོ་མེ་འཛམ་གླིང་ན་ལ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 ་ཡ། འགྲོ་སི་ཡ་ད། ཡུལ་དེ་ལ་གནས་པའི་གནས་དང་ ཡུལ་དེ་ལ་གནས་པའི་གཞི་བདག་ཐམས་ཅད་ཞལ་གཅིག་རྒན་གྱི་ལོ་རྒན་གྱི་མི་ལོ་རྒན་གྱི་ལོ་ཆུ་བ་བི་ད། གསུམ་གྱི་ཞལ་དུ་མཆོད་ཅིང་ཡུལ་དེ་ལ་གནས་པའི་གནས་དང་གཞི་བདག་འཁོར་བཅས་ཐམས་ཅད་ལ་ཞལ་གཅིག་ཚོར་བ་ག་དེ་བྱུང་མེད་གོ། བྱུང་མེད་བྱུང་མེད་ལ། ཨ་རམ། ཚོར་བ་ག་དེ་བྱུང་མེད། ཚོར་ཡ་ཚོར་ན་ཏོག་གི་ཤིང་པའི་དེ་ད་ཏོག་སོན་དེ་ཉ། ཨ་ཏིམ། ཨའི། ཨའི། ཚོར་བ་ག་དེ་འདུག་ཚོར་བ་ག་དེ་བི་འདུག་ལོ། ཚོར་བ་ལ་ཤམ་པ་ར་ཡོད་དེ། ཤ་ཟ་ནི་འདུག་ལྟོ་ཟ་ནི་འདུག་ཨ་ནི་བ་ནི་སུ་ག་དེ་འོ་ནི་ཟ་བ། ཡ་ཚོར་བ་ག་དེ་བི་འདུག་ལོ། ང་ཅི་ཨེ་མ་ད་ཚི་དེ་པ་འབྲུག་གི། ཨེ་མ་ད་ཚི་ཡོད་ན་མེད་ན། ཡོད་རོ་མི་རོ་ཡ་ཀེ་རོ་ཨེ་མ་ད་ཚི་མ་ཅི་ཀེ་རོ་ཨེ་མ་ད་ཚི་ཨེ་མ་ད་ཚི་དེ་མིན་ཏོ་མིན་མ་རེད། ཨེ་མ་ར་ད་ཚི་དེ་མ་ད་ལ་ཤིང་མེད། ཨེ་མ་ད་ཚི་མིན་ཏོ་ཟོ་མི་ཟིན་ད། मनपर्छ पर्दैन साइला दाइ। माया भई डराउनु पर्दैन। ཀན་ཅི་ཀན་ཅི་འདི་ནུ་ནི་ཨ་རེ། ཨ་ནི་ར་ཅེས་ཏོ་ཨ་ཧུ་ལ། ཧིན་དི་ཤ་རུ་ཐེ་མེ་ཐེ་མ་གི་ཧིན་དི་ཤ་རུ། ཚེ་མ་གི་ཡ། घर चौराहे रास्ते में खोया है अब तू हम। मेरो घर मैले ताकेको होइन, मायालाई ढाकेको। रेशम बिरिरी, रेशम बिरिरी। उडेर जाऊ कि डाँडामा भन्ज्याङ रेशम बिरिरी। ཆུ་མ་ཅི། བུམ་བུམ་བུམ། སྐྱོ་བ་མི་འདུག་མེད། སྐྱོ་བ་མི་འདུག་མེད། བུམ་ང་ཡ་དགའ་བའི་དུས་ཀྱི་ཤ་ནི་ཡོད། ཧོ་ཧོ། བུམ་ང་ཡ་དགའ་བའི་དུས་ཀྱི་ཤ་ནི་ཡོད། ཨེ་ཏོ་མེ་ཏོ་ལེ་རུ་ར། ཏོ་ཨི་ད་ཀ་རི་ལེ་རུ་ར། ལུང་གུ་ཏ་མི་མི་ལེ་པེ། རོ་ཀོ་ཨིན་རུ་ར་ལུང་གུ་ད་མི་སེམས་ལེ་བེ་ཡ། ཡོད་པ་འོ་དེ་གླུ་ཤེས་ན་ར་ཡོད་པ། ཨ་ནི་འཇིགས་པའི་མི་སྲིད། ཞབས་བྲོ་ག་ཤི་ལོ། པེམ་ས་མུ་སི་ང་ད། ང་ནི་རྒྱ་མཚོ་ལ་ཚུ་ཁ་ལས་ད་རྨི་ལམ་ཡོད་ན་རྒྱ་མཚོའི་བར་ན། པ་རི་པང་གི་ལ་ལོ་ལོ་གུ་ཅི་པུ་གོ་ལ་སམ་ཅོ་ཀུང་ཤེ་ད་མ་དི་ཅོ་པུ་གུ་སེམས་ལ་མིན་དོ་ལོ། ཐུ་སེམས་ལ་ཅོ་ཅོ་ལ་མ་ན་རི་ས་མོ་གེ་ལ་སེ་མོ། ཉི་མ་དྲན་པའི་བ་ནས་དམ་པའི་ལ་དུས་ཅི་ཤ་ཡོད་སེ་ལ། བདེན་ཅུ་ཁ་ཁོ་ལ་དུ་ཤེ་འདོད་ན་རང་ཡ་ལ་མ་ཤོ། ཆེ་ད་ང་ཡ་གཉིས་ཀོ་ཅི་ཁ་འཛོམས་དེ་འདོད་གེ་ལོ། ཡ་ཡི་ལ་དེ་ནས་ལ་ཐོན་པའི་སི་ཀུ་ལ་ཆ་ན་ལ་དོ་ཅི། ཤེས་ར་ཅི་ལ་ཅེ་ཡ་ང་ནི་ལ་ཅི་ལ་མི་ཤོ་སེ་ཡ། ཡུ་ཅམ་ནི་ཡུ་སིང་ཀུ་ནི་ཕེ་ག་ཏི་ནི་ཁོ་ལང་ཕི་ནི་ཨོ་ག་རང་མ་པ་འཛམ་གླིང་ན། མི་ནང་ནང་ག་ཁོ་ལང་ཕི་ན། ཨོ་ནི་ཨ་རོ། ཕེ་ག་ཏི་ནི་ཁོ་ལང་ཕི་ནི་ཨོ་ག་རང་མ་པ་འཛམ་གླིང་ནང་། ཐི་ནོང་ནམ་ཡིན་མ་འགྲོ་སོ་སོ་ཨ་ན་ན་ཡིན་མེད་ནི། ཧེ་ལོ་ན་འདི་ག་तेरे नाम से ལབ་ཀྱི། तेरे नाम हम अपना ये जीवन अपना सारा जन्म। डबली वाले। डबली बजा। मेरे घुंघरू पला दिए आ। बिना छुदो न जा। तेरे बिन छम छम, मेरे बिन छम छम। एक दिन तो बिला का, तो भी बिकाओ, मैं भी बिलाऊं, कहाँ है दुनिया वाले, डबली वाले। सच्चा पानी में। क्या करेगी? བན་ང་ཅི་ལོག་འཇུ་དུ་མ་རེ་ཐིམ་པོ་ལོག་འཇུ་དུ་ཨི་ཁ་ལེ། ལ་གར་འཇུ་དུ་ཡི་ཤི་ན། ལ་བན་འཇུ་དུ་མ་རེ། Like, like and share and share and subscribe. And subscribe.